谢谢。谢谢老大。 Okay, Amla is back. Good morning, Amla is back. Amla is back. ཚང་མ་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད་དོ། ཡུ་ཊུབ་ཨ་མ་ལགས་དྲན་པ་བརྗེད་མེད་དོ། སབ་སི་ཀ་རའིབ་ཚང་མ་ལ་ལོ་མ་ལམ་བྱ་དེ་ཡོད་དོ། ཡིན་ད་ཚེ་མེད་ར། དེ་quick milk. Alright, ད་ད་ངས་ཨ་མ་ལ་ཁ་ཤས་ཤིག་དྲི་བ་ཁ་ཤས་ཤིག་འདུག་ར། ཨ་ནི་ཨ་མ་ཁོ་རང་ཁ་ཚ་ཕར་ཊི་རིབ་འགྲོ་ར། ཊི་རིབ་ཡིན་གྱི་གནས་སྐོར་འགྲོ་ར། ཕར་གནས་སྐོར་འགྲོ་ཁ་ཤས་ཕོག་པ་བྱས་ཤི་རེད། ཨ་ནི་འོ་དེ་ག་འདྲས་བྱུང་སོང་ལབ་ན་ཡག་པོ་ཞིག་སྐད་ཆ་ཞིག་དྲི་དགོས་མ་རེད་དེ་རིང་ཨ་མ་ལ་ཨ། རྒྱ་གར་ཆ་སོ་ཨེ། ད་ལྟ་ཨ་མ་རྒྱ་གར་ཇ་བཟོས་ཏེ་ཤ་གང་ཚོད་འདྲ་བཏང་ཡོད་ར། ཇ་ཚོད་འདྲ་བཏང་ཡོད། ཏུ་ཏུ་པ་ཏི། ཨ་མ་ལ་ད་དེ་ནི་ག་འདྲ་བྱུང་སོང་། ཧབ་ཏ་གཅིག་རིང་ཨ། སྐྱིད་པོ་ཡོད་ཡིན་ང་ར་ཡ། སྐྱིད་པོ་ཤ་ཡིན་ང་ར། རྒྱ་གར་ལ་ཆ་ཅི་ལ་ཤུ་ལུག་ད་རྒྱ་གར་ཚོ་ལ། རྒྱ་གར་ནི་སོ་རེད་མི་འདུག་ད་ང་ནི་དེ། ད་ང་སོ་ཟས་འདའ་ལོ། ཡུ་ཊུབ་ལ་སོ་ཟས་འདའ་ལོ། Next time so is very very. སོ་ལ་ཧ་ལ་ཏིད། ཏིད། ད་ང་ཅི་ནི་དཔེ་འདུག་ད། མང་མང་མ་ལུ་མ་ལུ། མ་ར་ཡིན་ཅི་སོ་ཅི་ནི་ལ་དཔེ་ལུག་ད་ཡ། ཨ་མ་ཕ་ཚོ་ཕེ་ཁ་ཤས་ཕག་པ་ར་འོ་དེ་རྡོ་ཡོད་རྒྱུ་དེ་རྡོ་ཡ་སྐྱ་ཡ་དེ། ཕག་མོ་ཕག་མོ་ར། ཕག་མོ་རེད། ཕག་མོ་ལ་ཨ་མ་རྡོ་དེ་ཡ་སྐྱ་ཡོད་དོ། རྡོ་དེ་སྐྱ་ཡོད་དོ། རྡོ་དགུ་རྒྱུ་དེ་རྒྱ་ཡིན་ད་དངོས་གནས་སོང་དགུ་རྒྱུ་རྒྱ་ཡིན་ར། ཨ་ཡ་ཡོད་སྐྱིད་པོ་བྱུང་དངོས་གནས་སོང་ཨ་མ་དངོས་གནས་སྐྱིད་པོ་བྱུང་ར། གནས་སྐོར་ག་འགྲོ་ལ་ར་ཨ་མ་ལ་ཨེ་ཤོར་ཡ་ར། ཨ་མ་ལ་ཤོར་ཤོར་ད་ཤོར་ཤོར། ཨ་ནི་འཆམ་འཆམ་དེ་ནས་ན་ང་འགྲོ་མ་རེད། དྲང་པོ་བཤད་ར། འཆམ་འཆམ་དེ་ནས་ད་ང་ཚོ་གྲོང་པ་དེ་ལ་འཆམ་འཆམ་ནས་འགྲོ་ར། བ་རོ་ལ་ཡ་འགྲོ་གོ་ད་ཡོད། ཨ་འདྲ་ལ་ག་ས་ག་ལ་འགྲོ་ད་མི་འདུག་ཨ་འདྲ་ལ་ང་འགྲོ་ཡ་གོ་མེད། ད་གནས་སྐོར་འགྲོ་ཡ་ན་ཡེས། དང་པོ་ཁོ་རང་ནི་དཔེ་སྐྱིད་པོ་བྱུང་། དངོས་གནས་སོང་ཡ་ཡོད་སྐྱིད་པོ་བྱུང་ར། ཨ་ནི་ཁ་ཤས་ཕག་པ་བྱས། ཕག་པ་ཕག་མོ་བྱས་ར། བླ་མ་ཞིག་བཞུགས་ཤག་ང་ཚོ་ཕག་པ་ལ་ར། བླ་མ་བཞུགས་འདུག་ཨ་ནི་དཔེ་ཡག་པོ་གནང་གི་འདུག་ར། ཕག་མོ་ལ་རྒྱ་གར་པཎྜི་ཏ་ཞིག་བ་པ་འགྲོ་ཞིག་དེ་ཞིག་ར། ཨ་ནི་རྡོ་རྒྱག་ཡོད་དོ། འོ་འདི་ཕག་མོ་ལ་ར། ཕག་མོ་ལ་ར། ཕག་མོ་ལ་རེད། ཨ་ནི་དེ་ནས་ཚུར་ཡོང་འོ་མ་མཚོ་ཆུ་ཡོད་ཨ། འོ་མ་མཚོ་ཆུ་དཔེ་ཆེན་པོ་སླེབས་འདུག་ར། འདི་ནས་ཆུ་མཚོ་དེ་འདྲ་གཅིག་གཉིས་གསུམ་བཞི་ཡོད་ལ་ས། ཡན་ལག་གཅིག་འདི་ཟམ་པ་འོག་འདི་ཆུ་དེ་རེད་ལ་ས། ཨ་འདི་ནས་བྱིན་རླབས་འཁྱིལ་ཡོད། གུ་རུ་60། ལི་ཊར་20་འཁྱིལ། ལི་ཊར་20། དེ་བི་རི་ཞི་ར་ཚང་མ་ལ་ར་སུ་གོ་ལ་ན་སྤྲད་ད། ཨ་ནི་སྒྲོལ་མ་གསུང་ཆོས། སྒྲོལ་མ་གསུང་ཆོས་མཇལ་ཁ་ལ་ར་ཡ་ཡོད་འགྲོ་ཡ། ཡིན་ནའི་ལམ་ཁ་ཚང་མ་དཔེ་ཡག་པོ་འདུག་ལམ་ཁ་དཔེ་ཡག་པོ་འདུག་ས་ར་ལམ་ཁ་མདུན་ཚང་མ་མེ་ཏོག་མེ་ཏོག་ཤར་རྒྱུ་འདུག་ཨ་བོ་མ་ཡག་པོ་བསྟན་མི་འདུག་ལ། བི་ཌིའོ་ཡག་པོ་བཟོས་མི་འདུག་ཨ་བོ་དེ། ཧ་མེ་ང་ཡག་པོ་བཟོ་མྱོང་ཡོད་མ་ར། ནམ་རྒྱུན་བཟོ་མྱོང་ཡོད་མ་ར། ཨ་ནི་འོ་འདི་གི་དེ་ཤེག་འགྲོ་བྱེད་དགོས་ས་རེད། འདི་ད་ང་དང་པོ་རྒྱ་གར་ལ་ཆ། ཨོ་ཁེ། ད་ཨ་མ་གིས་བི་ཌིའོ་ཁ་ཤས་བཟོས་ད་ནི་དཔེ་ཤེག་རེད་ཤག་ར། ཨ་ནི་ཅིག་བི་ཌིའོ་དཔེ་ཀོ་ལི་ཊི་ཡོད་ཅོག་འདུག་ར། འོ་ཅིག་ད་འོ་དེ་ཕོན་ནས་སྦྱང་ང་ཁ་ཤས་ནང་ལ་དཔེ་ཡག་པོ་འདུག་ལ་ཝེ། སོ་སོ་ཕོན་ནས་ད་ཡག་པོ་མཐོང་གི་རེད། ཁ་ཤས་ཅེ་ལ་མ་སྟོན་གི་ར། ང་ཚོ་ལ་བསྐུར་བྱས་ནས་ང་ཚོ་རེད། ཡ་ཀོ་ལི་ཊི་པུ་ར་མེད་པ་ཆགས་འགྲོ་རེད། ང་ནས་འཇོག་ས་ར། ད་ཨ་མ་ཐོག་པ་བཞག་དེ་བྱས་རེད་ཤག་ཨ་ནི་ད་ང་ཅིག་ག་རེ་ལབ་ན་ཨ་ནི་ཚང་མ་ལོག་ལ་དཔེ་མ་སྲིད་ཐུགས་རྗེ་ཆེ། ཁྱོད་རང་ཚོ་གི་ཀོན་གྷི་རེ་ཅུ་ལེ་ཤན་དེ་མང་པོ་ལབ་ཤག་ར། ཨ་ནི་ཁང་པ་གསར་པ་དེ་ལ་ཨ་ནི་དཔེ་དགའ་བོ་བྱུང་ཤག་སྙིང་རྗེ་མོ་དཔེ་འདུག་ལགས་སོ། དཔེ་དགའ་བོ་བྱུང་ང་ཚོ་གི་ར། ང་ཚོ་འདི་ཟླ་བ་མང་པོ་ཅིག་ད་ཨ་ཅེ་གི་ཕན་དཀའ་ལས་རྒྱབ་ནི་དངུལ་བསྐུར། ཨ་ནི་ང་ཚོ་དེ་ལ་ཁང་པ་དེ་ཚོ་ལྟ་བཟོས་རེ་བྱས་ནས་ཟླ་བ་མང་པོ་ཅིག་འགྲོ་རེད། ང་ཚོ་དཔེ་ག་ལོ་བི་ཛི་དཔེ་བི་ཛི་ཆགས་དེ་རུ་དེ་ཕྱིན་དུས་སྙོད་འདོད་ལ་ཨ་མ་ཅིག་བི་ཌིའོ་མང་པོ་སླེབས་གོ་མ་ཁ་ཅིག་ལ་ན་རྟག་པར་རྒྱ་གར་དཔེ་མང་པོ་ལས་ཀ་བྱེད་ག་སླེབས་གོ་རེད། ཡང་མ་མང་པོ་འགྲོ་འདུག་གོ་རེད། ཨ་ནི་ཁ་ལག་དེ་ཁོང་ཚོ་ལ་དེ་ཇ་བཟོས་གོ་རེད། ཇ་མང་པོ་བཟོས་གོ་ད་ཁོང་ཚོ་ལ་ཡང་ང་འགྲོ་ཡིན་ན་ཅ་ལག་གཅིག་ཉོ་ག་འཇུ་ལ་འདུག་ང་ཉོ་ག་ཤི་མ་ཤི་འགྲོ་དུས་ཡོད་ཨ་འདྲ་ཞིག་སྦག་སྦག་དང་འགྲོ་འགྲོ་པ་བསྡད་གོ་ད། འོ་དེ་དཀྱིལ་མ་ལ་བི་ད་ང་ཚོ་བི་ཌིའོ་མང་པོ་ཞིག་བཏོན་ཡོད་རེད། བི་ཌིའོ་བི་བཟོ་གི་བཟོ་གི་བྱེད་ཡིན་པ། ད་དེ་དུས་མ་ན་ལི་ཀུ་ཤུ་དེ་བཏོན་གོ་ལེ། ད་ལྟ་མ་ན་ལི་ཀུ་ཤུ། ཨོ་ཁེ། དེ་རེད། ད་ཇ་ཀ་ཆུ་རི་ཇ་གཉིས་ཡོད་རེད། ཁ་པ་ཏོ་ཀ་ལ་ད་བྲོས་ག་རེ་བེད་དུ་ཐུང་བ་ཟ་དེ་ཐང་ཞིག་ཏུ་དེ་ད་བ་ལ་ཟ་དེ་ཧོ་འགྲོ་སོང་ཨ་ལེ་དེ་མི་ད། ཐོ་ག་ལས་ཟེར། ད་ཇ་ཚོ་འདྲ་དཀར་པོ་དཀར་རྐྱང་བཏང་ཡོད་རེད་ཁོ་རང་ཚོ་ར། ཨ་ནི་མེཊ་ཀ་ལར་ར་ཁག་པོ་ཞུ། སྟབས་ཡག་ནི་བི་རོ་ལ་ར་སོ་པོལ་ལ་དེ་ལ་ར། ཧེ་ལོ་བྷ་ཡ། ཀ་ར་ཀོ་ཡ་ར་ཀོ། ग्लास है ना आपके पास? ओके। འདི་ཚོ་འདྲ། ད་ཚོ་འདྲ་ཚ་ཚ་རེད་ལ་འདི་གང་ཚ། ང་ཚོ་ལྟ་བ་ཡིན་ན་དོ། དེ་རིང་ཉི་མ་དེ་འདྲ་བྱས་ནས་འགོ་ཚུགས་རེད། ནི་གནམ་གཤིས་དེ་རིང་བེད་ཁོ་ར་འདིར་ཤག་སྤྲིན་པ་འཁོར་ཏེ་ཤག་ར། གནམ་གཤིས་སྐྱིད་པོ་འདུག་ཁ་སང་དུ་ཉི་མ་ཡག་ཚོ་ཤར་སོང་། ཨ་མ་ལགས་ཀྱི་ནད་དེ་ཡང་ཁ་ཕྱེ་ས་སོང་ལ། ཉི་མ་ཡག་པོ་ལི་ད། ཚང་མ་ལ་ཨ་ནི་ཡུ་ཊུབ་ལ་བཀྲ་ཤིས་བདེ་ལེགས། དེ་ཐོན་ཅིག་ད་དེ། འོ་མ་མཚོ། དེ་འོ་མ་མཚོ་དེ་ད་འོ་མ་མཚོ་ཆུ་དེ་ར་དེ་དཀར་པོ་འགྲོ་འདུག་ར་ཡ་དེ། གུ་རུ་60། གུ་རུ་60། པད་ཁོ་རང་དྭངས་མ་རེད་ཤག་དྭངས་མ། མི་ནེ་རལ་ཝ་ཊར་ཡོད་ཨ། འོ་འདི་འགྲོ་འདུག With women's Horlicks, with women's Horlicks with milk, you know. འོ་མ་ནང་ལ་ཝོ་མེན་སི་ཧོ་ལིག་སི་ཡོད། ཧོ་ལིག་སི་བླུགས་ནས་བཏུང་ན་ཞོ་ཡོད་དགོང་དག་བཏུང་ན་དཔེ་ཡག་པོ་ཡོད་རེད། Just like me, yeah. Yeah. ད་ང་ཚོ་བྱིན་རླབས་གཏོང་ཡ་ཡིན། ཨ་མ་བྱིན་རླབས་སྤྲོད་ད། གུ་རུ་སྒྲུབ་ཆུ་དང་ཨ་ནི་འོ་མ་མཚོ་བ་ཅིག་ཆུ་དེ་ཟམ་པ་དེ་ལ་ཨ་མ་ཡོད། ཁོ་ཆུ་ཡིན་མ་ད་དེ་ཁོ་རེད། ཨོ། ད་ནི་ད་ལ། ཝའོ། བྱིན་གྱིས་བརླབས་བྱིན་གྱིས་བརླབས། མཉམ་མེད། འོ་མ་མཚོ། Just do it ལས་སོ་ལེ། ཕྲུ་གུ་ལས་སོ་ལེ། ཕྲུ་གུ་ good morning ལབ་ད་ཧ་ར། Good morning. Good morning. ཨ་ཤ་ཤ་བྱིན་གྱིས་བརླབས་བྱིན་གྱིས་བརླབས། དེ་ཡང་ཨ་གུ་རུ་སྒྲུབ་ཆུ། ད་དེ་གུ་དེ་རིང་། This one གུ་རུ་སྒྲུབ་ཆུ། ཆུ་མང་པོ་ཞིག་བཏུང་ཡ་འདུག་ཨ། ཨ་མ་ཡི་གྲོགས་མོ་གཅིག་ལ། ད་ནང་གུ་རུ་སྒྲུབ་ཆུ་ལ་ལི་ཊར་5ཅིག་ཁྱེར་འོང་རོགས་བྱས་སྐུ་ཞིག་ལ་ཟ། ཨ་ནི་ཡ་ཁྱེར་སྤྲད་ས། This is you know གུ་རུ་སྒྲུབ་ཆུ། བྱིན་གྱིས་བརླབས་བྱིན་གྱིས་བརླབས་བྱིན་གྱིས་བརླབས། ཕྲུ་གུ་ལ་ར། བྱིན་གྱིས་བརླབས། གུ་རུ་མུ་ཆེ་བྱིན་གྱིས་བརླབས་བྱིན་གྱིས་བརླབས། ཐུགས་རྗེ་ཆེ་ཨ་མ་ལགས། ཨ་མ་ལགས་ཨ་མ་ལགས། ཁ་རེ། སྐུ་ཚེ་རིང་། ཁོ་གཉིས། ཡ་ཡ་དེ་ཤ་ཨ་མ་ཡ་དེ་ཤ། ཚེ་རིང་། དེ་རིང་དུག་ལོག་གཅིག་པ་རེད་ད་ཧ་རེ་སྐད་ཆ་བཤད་མེད། ཚེ་རིང་། གོ་ལ་གཅིག་པ་རེད་ད་ལེ། Yes, mommy and boy, very very good. ཨ་བུ་ཕྲུག་དེ་ཤ་ཨ་བུ་ཕྲུག་དེ་ཤ་ཨ་བུ་ཕྲུག་དེ་ཤ། With me. དེ་ཤ་ད། With me. ད་དེ་ཨ་བུ་ཕྲུག་ཡ། ཨ་བུ་ཕྲུག་ངའི་ལས་ལོ་ཨ་ཙི་ཆེ། ལོ་2ཆུང་བ། ལོ་2ཆུང་བ་ཡིན་ལ་ཆེ་ལ་མ་སྟ་ལོ་2ཆུང་བ་ཡིན། ཆེ་མ་ད་ལོ་2ཆུང་བ་རེད། ངས་ལོ་2ཆུང་བ་ཡིན། མ་ད། ཞུ་ཕ་ར་ཡོད་སམ་གོ་ད་ཡོད་མ་ད་ལོ་2ཕ་ར་ཡོད་སམ་གོ་ད། ལོ་2ཆེ། ཆེ་ཨ་བུ་ཕྲུག་ལོ་2ཆེ་ད་ངས་ལས་ཨ་ནི་ད་དོ། ཨ་བུ་ཕྲུག་ལས་ཆེ་ཨ། ཨ་བུ་གྲྭ་པ། ཨ་བུ་གྲྭ་པ་ཀརྨ་རྡོ་རྗེ། ང་ཚོ་མིང་ང་ཚ་ག་རེ་ལས་ངའི་མིང་ཀརྨ་སྟོབས་ལྡན། ཨ་བུ་ཕྲུ་གུ་མིང་དབུ་ནའི་མིང་ག་རེ་ཀརྨ་ལེགས་ལྡན། ཨ་ནི་ང་ཚོ་ཅི་ཅོ་ཅོ་གྲྭ་པ་ཡོད་ར། ཁོ་མིང་ཀརྨ་རྡོ་རྗེ། ཨ་ནི་ཨ་ཅེ་མིང་ཀུན་བཟང་སྒྲོལ་མ་ཚང་མ། རྩ་བའི་བླ་མ་སི་ཏུ་རིན་པོ་ཆེ། སྐྱབས་སུ་མཆི། རེད། ཀེ་ཀེ་འགྲོ་ར་ང་ཚོ་གསུམ་བུ་གསུམ་ཀརྨ། ཀརྨ་ཀརྨ། ཨ་ནི་ཨ་ཅེ་ཀུན་བཟང་སྒྲོལ་མ་ཀེ་འགྲོ་ར་ང་ཚོ་ཀེ་ཕེ་མི་ལི། Yes, we are the K K family. We are not S family. We are K family. ང་ཚོ་ཀེ་ཕེ་མི་ལི་རེད་དོ། ཨེ་ཀེ་ལ་ནི་ག་ན། ཨེ་ལ་ན་ར་ཨ་བུ་ཀ་མ་ལ། Yes, we are K family. We know. ད་ང་ཚོ་འདིར་འདུག་ལ། དེ་རིང་ང་ཚོ་འདི་ལྟར་ཀེ་ཕེ་མི་ལི་རེད་དོ། ཀེ་ཕེ་མི་ལི། རང་སྐྱིད་ལ་སྡོད་ད་རང་སྐྱིད་ལ་སྡོད་ད། རང་སྐྱིད་ག་ད་ཨ་མ་སྐྱིད་སྡོད་གོ་ར་འཇོག་སོང་། ཨ་མ་སྐྱིད་སྡོད་གོ་ར། Yeah. K family. Look, this one. སྒྲུབ་ཆུ་ཨེ་ནོ་མ་སོ། Okay, འདི་ཡང་ཨིན་ཇི་གི་ཚ་བོ་ཞིག་འཇོག་སོང་། Yes, yes, yeah. Yes. Look here, this is the གུ་རུ་སྒྲུབ་ཆུ and འོ་མ་མཚོ, you know. This འོ་མ་མཚོ, this གུ་རུ་སྒྲུབ་ཆུ། ཚ་བོ་མེད་ལ་སྟི་ཚ། White color, འདི་ཡོད་ཚ་བོ། Green color. ཨ་ཅེ་ཨ་ཅེ་ཁ་ཅེ་ཨ་ཅེ་ཁོ་རེད། ཨ་ཅེ་is ཡེ་ཤེས་མཁའ་འགྲོ། ཨ་ཅེ་ཡེ་ཤེས་མཁའ་འགྲོ་ཁ་ཅེ། ཡེ་ཤེས་མཁའ་འགྲོ། ཨ་ཅེ། Very very སྙིང་རྗེ་ཚ་བོ། ཡེ་ཤེས་མཁའ་འགྲོ་ལ། Yes, ཡེ་ཤེས་མཁའ་འགྲོ་is very སྙིང་རྗེ་ཚ་བོ། Just like འདི་སྒྲོལ། ཡེ་ཤེས་མཁའ་འགྲོ་ལ་ཁ་རེ་སྒྲོལ་མ་འགྲོ་རེད། སྒྲོལ་མ་འགྲོ། ཡེ་ཤེས་སྒྲོལ་མ་འགྲོ། སྙིང་རྗེ་ཚ་བོ། སྙིང་རྗེ་སྒྲོལ་མ་པི་པེ་སྙིང་རྗེ་ཚ་བོ་ཡོད་ར། སྙིང་རྗེ་ཚ་དྲགས་ནི་ར་སྒྲོལ་མ་ལ་འདི་འགྲོ་གི་མ་རེད། ཤ་དང་སྒོ་ང་པི་འགྲོ་གི་མ་རེད། ཨ་ལེ་འོ་དེ་ཡེ་ཤེས་མཁའ་འགྲོ། ཡེ་ཤེས་མཁའ་འགྲོ། Just like my daughter second name is ཡེ་ཤེས་མཁའ་འགྲོ། ཨ་ཅེ་ལ་མིང་ར་སྟ་ཨ་མ་མིང་སྤྲད་སྟ། ང་ལ་འོ་མ་མཚོ་ལ་ཟེར། ཨ་བུ་ཕྲུ་གུ་ལ་གུ་རུ་སྒྲུབ་ཆུ་ལ་ཟེར། ཨ་ཅེ་ལ་ཡེ་ཤེས་མཁའ་འགྲོ་ལ་ཟེར། ཀརྨ་རྡོ་རྗེ། ཀརྨ་རྡོ་རྗེ། ཀརྨ་རྡོ་རྗེ་ཟེར་གྲུབ་ཐོབ་གུ་རུ། གུ་རུ་གྲུབ་ཐོབ་ཁ་ཅིག་ན་མ། ཀརྨ་རྡོ་རྗེ is very very just like གྲུབ་ཐོབ, you know. So always, you know, if you want money, if you want, no, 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 no. If you want anything, no, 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 no. Just like གྲུབ་ཐོབ, you know. གྲུབ་ཐོབ་ག་འབྲེལ་བ་རེད་ལེ་གྲུབ་ཐོབ། གྲུབ་ཐོབ་ལབ་ན་ད་དཔེ་གཅིག་ནི་སྒྲུབ་དེ་གས་ར། ཨ་ནི་དཔེ་ཁོ་ཞེ་སྡང་འདོད་ཆགས་གཏི་མུག་ཅིག་ཡོད་ར། དེ་ཚོ་ལ་དཔེ་མེད་པ་འགྲོ། ཨ་ནི་ཅིག་དགོས་ལབ་ན་དགོས་དགོས་ལབ་ན་ཆགས་པ་ཡོད་ར། ཆགས་པ་ཡོད་མ་རེད། ཁོ་ཚོ་ཅོ་ཅོ་ཏི་ས་ཁོ་ར་ཀརྨ་རྡོ་རྗེ་ཁོ་ཏི་སི་ལས་ཡོད་རེད། Now it's time to show Manali ཀུ་ཤུ། ཁུར་ཇ་ཁུར་ཇ། ཁུར་ཇ། པེ་ཏི་གཉིས་ཉོས་ཤིག How much for one patty? Maybe. How much you gave? 1 kg. Yeah. 1 kg. How much? 1 kg, 70 rupees. 1 kg 70 rupees. Yes, ཡ་ག་དེ་ཉོ་རེ་ཝེ། ཨ་མ་དེ་ལ་ད་ཧོང་ཆེན་པོ་རོ། མ་རེད་གཞན་པ་ཁེའོ་ཉོ་ན་ར། སྒོར་མོ་འདི་འདུག་50་བཏང་འདུག་ལ་མེད་ད། ཨ་ནི། དེ་བ་ལ་ལས་གོང་ཆེན་པོ་ཡིན་པ་དེ་ནི། ཀུ་ཤུ་ལ། ནི་པི་ན་པ་ལ་འདི་རེད། མ་ན་ལི་ནི་གཅིག་ཏུ་གོང་ཁྱད་རེད་རོ། འདི། ཕན་ཡོན་ད། ཆོས་ཤེས། དེ་ར། ཆེ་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 ཆེ། ཝའོ། ད་ཆུ་ལ་དཀྲུག་ཆུ་ལ། ཆུ་ལ་དཀྲུག་གཉིས་ཡོད་ར། གཅིག་བ་ལ་ཡོད་ར། འོ་ད་འདི་འདི་ཡོད་དེ། ཨོ་འདི་ཡོད་དེ་ལས། གཅིག་དེ་དོ། ཨོ་ཡོད་ར་ཡོད་ར། ད་ཆུ་ལ་དཀྲུག་མ་ན་ལི་ཀུ་ཤུ་དེ་ཟེར་ར། སོ་རྒྱག་དུ་འདི་ཆུ་ས། ཁ་ན་ཀུ་ཤུ་དཔེ་ཞིམ་པོ་རེད། ད་སྡེ་བ་ས་ཡི་ལ་ཀུ་ཤུ་ཟ་ར་སོ་རྒྱག་ར་ནང་ལོགས་འདི་མེད་རྒྱུ་རོ། ཆུ་ལ་དཀྲུག་སྟེ། གཅིག་ཡོད་ཆུ་ཇི་བ་འོ་དེ་ཡོད་རེད་མར། དང་པོ་ཆུ་ལ་དཀྲུག་ར། ཨ་བུ་ཀྲོ་ཀུ་ཤུ་ཟ་ཤོག་ལ། ད་ནི་མ་རེད། དང་པོ་ཆུ་ལ་དཀྲུག་རེད། Oh, sorry. ཨ་མ། advice to you, all of you know. ག་རེ་ཤིང་ཏོག་དང་ག་རེ་ཉོས་ན་ར་ཡག་ག་ག་རེ་ཉོས་ན་ར་དང་པོ་དཀོན་མཆོག་གསུམ་ལ་མཆོད་པ་ཧ་གོ་ས། Then. ཨོ་གུ་རུ་སྒྲུབ་ཆུ་ཤོག་ལ། ཨ་ནི་སོ་སོ་ཟ་ཡས་ཨ་ནི་མི་ལ་སྤྲད་ཡས་ཧ་གོ་ས། ཧ་གོ་ས། ཨ་ནི་དཔེ་ཡག་པོ་ཡོད་རེད་ལ་ཡིན། ཨོ་དེ་འདྲ་རེད་ལ་རེད། གནའ་བོ་དཀོན་མཆོག་གསུམ་ལ་མཆོད་པ། Let's go. ད་འདི་ང་ཚོ། ད་ར། ང་རང་ཚོ་རེད་ད། ཆུང་དྲགས་ནས་ར་གབ་ཤག་ང་ཞག་ཙམ་མི་འདུག་གབ་ཤག་དཀོན་མཆོག་གསུམ་ལ་མཆོད་པ་འབུལ། སངས་རྒྱས་ལ་མཆོད་པ་འབུལ། ཐམས་ཅད་མ་ལུས་པ་ལ་མཆོད་པ་འབུལ། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་འགྲོ་བ་རུ་སེམས་ཅན་ཐམས་ཅད་ཀྱི་དོན་དུ་ཟབ་ཅིང་བདག་གིས་དཀོན་མཆོག་གསུམ་ལ་མཆོད་པ་འབུལ། ར། Just now, very small prayer room, very, very hot, yeah. Yeah. It's you. Thank you, ཨོ་མ་ཚོ་ལ། Second me. ཨོ་མ་ཚོ་ལ་ར། Second ཨ་ཕྲུ་གུ། ཨ་ཕྲུ་གུ་ད་ལྟ་ཟ་ཡ་ཏིས་ཟ་ཡ་ལ་ཟ། ཨོ་ཁེ། དཔེ་རས་དཔེ་ཡོད་ཀྱི་ད། དེ་རྒྱ་ད་དེ་ལ་རྒྱ་ད་དེ། དེ། Wow. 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 I like ཀུ་ཤུ. One day one ཀུ་ཤུ, you know. One day one apple. Doctor, all of you, bye bye. Yes, sir. Wow. All right, then thank you. ང་ཚོ་ད་དུང་བི་ཌིའོ་དེ་ཐུང་ཆེན་པོ་ཆེན་རེ་བ་ཡོད། ཨ་ནི་ད་ལྟ་ཨ་ནི་ང་ཚོ་ཨ་ཕྲུ་གུ་ཆེ་ང་ཨ་མ་ང་ཚོ་རང་ས་བ་ཞིག་ད་སྒྲུང་ཆུང་ཆུང་ཞིག་ལབ་ར། Yes. Introduction ཆུང་ཆུང་ཞིག་འདྲ་ཞིག་བཞག་རེད། Yes. ཁྱེད་རང་ཚོ་ལྟད་མོ་ཆེན་པོ་ཞིག་རེ་བ་ཡོད། Yes. ཨ་ནི་ཨ་མ་ལ་ག་རེ་གསུང་ཡ་ཡོད། ཨ་ནི་ཚང་མ་ལ་དངོས་གནས་གསུང་ས་ག་བ་ཡིན་ན་དགའ་བོ་ཤོག་སྐྱིད་པོ་ཤོག་དེ་ནང་ནས་སྦྱིན་བདག་ཆེན་སྦྱིན་བདག་ཆེ་ཆུང་མེད་ཐམས་ཅད་ལོ་ར། ཨ་ནི་special to our subscribers, all of you, wherever you have place, you know. So I pray to the God and I pray to the white Tara and green Tara day and night, you know. So don't forget that, yeah. ཨ་ནི་we, our subscribers ཚང་མ་ལོ་ལ་ཨ་ནི་དཔེ་མི་སྲིད་གང་མི་སྲིད་ཐུགས་རྗེ་ཆེ་ལབ་ཡ་ཡིན། ག་བ་ཡིན་ན་སྐྱོ་བོ་དེ་འདྲ་དང་དངོས་གནས་ད་ཁ་ཚ་དེ་ནད་པ་ན་དེ་གི་སོ། དེ་འདྲ་དང་ག་འདྲ་ཞིག་ཡིན་ན་དངོས་གནས་ད་དཔེ་ཉེ་སར་སྦྱར་དེ་ག་ད་འུ་ཐུག་རྒྱུ་ད་ཡོད་ལ་ད་གར་ཕྱིན་ན་ཕྱིན་མ་ཤེས་ཡ་བྱོས་ལ་ད་དཔེ་ཤ་གི་དཀའ་ངལ་ཆེ་རྒྱུ། དེ་འདྲ་ལ་རོགས་པ་བྱེད་མཁན་ཚང་མ་ལོ་ཐེག་པ་ཟ་བའི་རྒྱ་མཚོ་ཚང་མ་ལོ་སྙིང་ཁོང་རུས་པ་གཏིང་ནས་ཚང་མ་ལོ་ལ་ཨ་ནི་ཐུགས་རྗེ་ཆེ་བཀའ་དྲིན་ཆེ། Thank you so much. ཨ་ནི་སྐྱིད་པོ་ཤོག་དགའ་བོ་ཤོག་ཟེར་ནས་བན་བན་བུན་བུན་ལ་ལ་ལུ་ལུ་ཡོང་པ་ཤོག་ལབ་ནས་སྨོན་ལམ་རྒྱག་ཡིན། ད་ཚང་མ་ལོ་ལ་ནད་མེད་ཚེ་རིང་བཀྲ་ཤིས་དོན་འགྲུབ། ཨ་ནི་རྗེ་བཙུན་འཕགས་མ་སྒྲོལ་མ་སྐྱབས།